ཡ་ཇུ་ལེ། དེ་ནས་དེ་རིང་ཡང་དེ་ནས་ཆོས་སྐུལ་ཚོགས་པ་ན་ཡོད་པའི་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ང་ཏོག། ད་དེ་རིང་ཞུ་རྒྱུ་ཅི་ཡིན་ཟེར་ན། སེམས་ཙམ་ཞིག་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། འོ་དེ་དོན་དག་པོ་ཞུ་རྒྱུ་ཡིན། ད་དེ་ཅི་ནོ་ཟེར་ན། དེ་ནས་མདང་ཧ་བའི་དེ་ནས་རྒྱུ་འབྲས་མན་ངག་བདུན་སྒོ་ནས་བསམ་བློ་ཞིབ་མོ་བཏང་སྟེ་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་སྙམ་པའི་བསམ་བློ་བཏང་དགོས་རེད་ནོ། དེ་བ་ལ་དེ་ནས་ཅི་ཞུས་ནོ་ཟེར་ན། དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཞུས་ནོ་ཟེར་དེ་བ་ཞུས་ཧ། ད་དེ་བྱང་ཆུབ་ཀྱི་སེམས་དང་དེ་ཟུག་ཞིག་དེ་ནི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ན་སྙམ་པའི་དེ་ཟུག་སྨོན་ལམ་ཙོགས་སེ་བརྒྱབ་སྟེ་དེ་གཅིག་པའང་དེ་ནི་ས་དང་ལམ་ཚང་མ་ས་ཆོད་ཆེན་མོ་ཡོང་ཐུབ་པ་མ་གཏོགས་པ་ཅི་དགོས་ཟེར་ནོ་ཟེར་ན། དེ་ནི་སེམས་ཙམ་ཞིག་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་ཟེར། དེ་ནི་ཚུལ་ཁྲིམས་རྣམ་པ་གསུམ་ལ་གོམས་པ་ཅོ་དགོས་ཟེར་ནོ་ཟེར་ན། ཚུལ་ཁྲིམས་རྣམ་པ་གསུམ་ལ་དེ་ནི་བསམ་བློ་བཏང་སྟེ་ལག་ལེན་བསྟར་དགོས་ཟེར་ནོ་ཟེར་ནོ། ཡ། ད་ཚུལ་ཁྲིམས་རྣམ་པ་གསུམ་ཟེར་ན་ཅི་ཞུས་ནོ་ཟེར་ན། དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། འོ་དེ་ཚུལ་ཁྲིམས་པོ་ལ་རྣམ་པ་གསུམ་བཞག་ནོ། ཚུལ་ཁྲིམས་གསུམ་ཟེར། དེ་ནི་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ན་ཅི་ཟེར་ནོ་ཟེར་ན། དེ་འདི་ཅག་ཅི་ཞུ་ཡག་པ་ད་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་ཞུས་མི་འདུག་ཨ། དེ་ནས་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་མའི་སྡོམ་པ། དེ་ག་ཟུག་སེ་དགེ་ཚུལ་ཕའི་སྡོམ་པ། དགེ་ཚུལ་མའི་སྡོམ་པ། འོ་དེ་ག་ཟུག་སེ་དགེ་སློང་ཕའི་སྡོམ་པ། དགེ་སློང་མའི་སྡོམ་པ། དགེ་སློབ་མའི་སྡོམ་པ། བསྙེན་གནས་ཀྱི་སྡོམ་པ་ཟེར་སོ་སོར་ཐར་པའི་སྡོམ་པ་རིགས་བརྒྱད་ཅིག་ཡོད་པ། ད་དོན་དག་ལ་ཧེ་དེ་ནས་གྲྭ་པ་བཅོ་དུས་སྒང་ལ། གྲྭ་པ་བཅོ་ཡ་ལ་དེ་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་ལེན་ནོ་གི། འོ་དེ་ཚང་མ། དེ་ནས་མི་སྐྱ་ལ་ཡིན་ན་ཡང་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དང་བསྙེན་གནས་ཀྱི་སྡོམ་པ་ཟེར་མཁན་དང་དེ་ཚང་མ་ལེན་གྱི་ཡོད་ཁག་པས། འོ་དེ་ཚང་མ་ཅི་ཟེར་རུང་སོ་ཐར་རིགས་བརྒྱད་ཀྱི་སྡོམ་པ། འོ་དེ་བ་ཅི་ཡིན་ནོ། ད་དེ་ག་ཙོགས་སེ་དེ་ནས། ད་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་ཏུ་སེམས་བསྐྱེད་པའི་མཇུག་ལ་དེ་ནས་ཅི་ལེན་དགོས་དེ་ནོ་ཟེར་ན་ཡང་བྱང་སེམས་ཀྱི་སྡོམ་པ་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ལེན་བྱེད་དགོས། འོ་དེ་ཟུག་ནོ། དེ་སོང་པས་ད་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་། འོ་ཡ། འོ་དེ་ཚང་མ་ལེན་ནས་མཇུག་ལ་ཅི་དགོས་འདུག་ག་ཟེར་ན། འོ་དེ་ཚང་མ་ལེན་དེ་འགྲིག་གི་མ་ནོ། དེ་དག་དེ་ནས་འདུལ་བའི་གཞུང་དང་། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱའི་བསྟན་པའི་གཞུང་དང་དེ་ཚང་མ་དེ་ནས་སོ་ཐར་གྱི་ཚུལ་ཁྲིམས་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་ཚང་མ་སྲུང་ལུགས་སྲུང་སྟངས་པོ་ག་ཟུག་ཞིག་གསུངས་འདུག། དེ་ཚང་མ་ཧ་གོ་ནས། དེ་ནས་སྡོམ་པ་དེ་སྲུང་དགོས་ཟེར་ནོ་ཟེར་ནོ། སོ་ཐར་རིགས་བརྒྱད་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་ཚང་མ་སྲུང་དགོས་ཟེར་ནོ། འོ་དེ་དག་དེ་དང་དེ་ནི་གསུང་མཁན་ནང་བཞིན་ཚུལ་བཞིན་དུ་དེ་ནི་སྲུང་ཟིན་བསྡད་ན། འོ་དེ་ཚུལ་ཁྲིམས་པོ་ལ་ཅི་ཟེར་ནོ་ཟེར་ན། དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གྱི་ནོ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་ཟེར་ན་སྐྱོན་ལ་ཟེར་ནོ། མི་མཐུན་ཕྱོགས་སྤང་བྱ་མི་དགོས་ཤིང་། འོ་ཡ། ད་སོ་ཐར་སྡོམ་པ་ལ་ཆ་བཞག་ན་དེ་ནི་སྲོག་གཅོད་བྱེད། མ་བྱིན་ལེན་བྱེད། རྐུ་མ་རྐུ་བྱེད་དང་། དེ་ནི་ལོག་གཡེམ་སྤྱོད་བྱེད་དང་། འོ་འདི་ཅག་ཞུ་ཧ་གོ། ད་དེ་ཚང་མ་སྡོམ། དེ་ཚང་མ་གཞི་ལ་མ་ཞུགས། སྡོམ་ནས་འདི་བྱེད་ལ། དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་གཉིས་པ་དེ་ནི་ཅི་ཞུས་ནོ་ཟེར་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཞུས་ནོ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན། དེ་ནས་སོ་ཐར་གྱི་སྡོམ་པ་ལ་གནས་ཏེ། དེ་ནས་མི་དགེ་བཅུ་ཚུལ་བཞིན་དུ་སྤང་། དེ་ནས་དགེ་བ་བཅུ་ལ་ཚུལ་བཞིན་དུ། དེ་ནས་བསླབ་བྱ་ལ་ཅི་ཟེར་ནོ་ཟེར་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དོན་དག་ལ། དེ་ནས་སོ་སོ་ལ་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་རྒྱུད་ལ་ལེན་ནས། དེ་དུས་རྒྱུན་ཧང་ཡུལ་གྱི་དགེ་བ་ཚང་མ་གོང་ནས་གོང་དུ། ཚུལ་ཁྲིམས་ལ་གནས་ནས་དགེ་བ་ཚང་མ་གོང་ནས་གོང་དུ་འཕེལ་བཅུག་ཅེས་ལ། དེ་ནས་འདི་ཟེར་ནོ་ད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། འོ་ཡ། སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་ལ་གནས་ནས་དགེ་བ་མང་པོ་སྒྲུབ་ཐུབ་ཀྱི་ཡོང་གི་ཡོད་ན། དོ་ལ་ཨེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དགེ་བ་མང་པོ་ཡོང་བ་སྒྲུབ་ཐུབ་པ། འོ་དེ་ཟེར། ད་དེ་ནས་གསུམ་པ་དེ་ལ་དེ་ནས་ཅི་ཟེར་ནོ་ཟེར་ན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞུས་ནོ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན། དེ་ཡང་སོ་སོ་གཅིག་པོ་དེ་ནས་སོ་ཐར་གྱི་སྡོམ་པ་ལེན། སོ་ཐར་གྱི་སྡོམ་པ་ཚུལ་བཞིན་དུ་སྲུང་། བྱང་སེམས་ཀྱི་སྡོམ་པ་ལེན། བྱང་ཆུབ་ཀྱི་སྡོམ་པ་ཚུལ་བཞིན་དུ་སྲུང་། འོ་དེ་གཅིག་པས་ཕན་གྱི་མེད་པ་དེ་ནས་སེམས་ཅན་གཞན་མི་སུ་དང་སུ་ཞིག་ཡིན་ན། འོ་དེ་ཚང་མ་དེ་ནས་དགེ་བ་ལ་བཀོད་ཅེས། དེ་ཚང་མ་ཡང་དཔེར་ན་ཚུལ་ཁྲིམས་དང་དེ་ཚང་མ་སྲུང་ན་ཕན་ཡོན་ཡོད་རེད་དང་། དེ་ཚང་མ་བཤད་དེ་དེ་ནས་ཁོང་ཚང་མ་མི་གཞན་དག་ཡང་དེ་ནས་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དང་འོ་དེ་ཚོ་ཚང་མ་ལེན་བཅུག་སྟེ། དེ་ནས་དགེ་བ་ལ་སློབ་བཅུག་ན་ཅི་ནོ་ཟེར་ན་དོ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནོ། སེམས་ཅན་གཞན་དག་ལ་དེ་ནས་སྡོམ་པ་སྲུང་བཅུག་ཅེས་ལ། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་གཞན་དག་ལ་དགེ་བ་བྱེད་བཅུག་ཅེས་ལའང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། འོ་དེ་ཚོ་བྱས་ནོ། ད་དེ་ལ་དེ་ནས་སེམས་ཙམ་བཤད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པས། ད་བྱང་ཆུབ་མི་འགྲུབ་པས་ཟེར་དུས་འོ་དེ་ཚོ་ཚུལ་ཁྲིམས་ཚང་མ་ཡ་ལས་བཅོས་མ་སྲུང་ན། བྱང་ཆུབ་ཟེར་ན་སངས་རྒྱས་གོ་འཕང་ལ་ཞུས་ནོ། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་། འོ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རྫོགས་པའི་བྱང་ཆུབ་དེ་ལས་དང་བླ་མ་གྲུབ་ཐུབ་མ་ནོ་ཟེར་ནོ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པས། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་ཟེར། ད་མཇུག་དེ་ལ་ཅི་ཞུས་ཏེ་ནོ་ཟེར་ན། འོ་དེ་ཚོ་གྲུབ་པ། བྱང་ཆུབ་གྲུབ་པ་ལ་ཚུལ་ཁྲིམས་སྲུང་བ། ཚུལ་ཁྲིམས་མ་སྲུང་ན་བྱང་ཆུབ་མི་ཐུབ་པ། འོ་དེ་ཧ་གོ་ནས་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ་ཟེར། རྒྱལ་སྲས་རྒྱལ་བའི་སྲས་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་མིང་ཡིན་ནོ། བྱང་ཆུབ་སེམས་དཔའ་རྣམས་ལ་རྒྱལ་བའི་སྲས་ཞུས་ནོ། རྒྱལ་བའི་སྲས་ཞུ་དགོས་ཤེས་ཅི་ནོ་ཟེར་ན། དེ་ནི་ཧང་འཇིག་རྟེན་ན་རྒྱལ་པོའི་ཕྲུ་གུ་ཀུན་ལ་རྒྱལ་པོའི་སྲས་ཟེར་མི་འདུག་འོ་དེ་ག་ཙོགས་སེ་བྱང་ཆུབ་སེམས་དཔའ་ཀུན་ལ་རྒྱལ་སྲས་ཟེར་ཤེའུ། སངས་རྒྱས་ཀུན་ནི་སྲས། སངས་རྒྱས་ཀུན་ནི་ཐུགས་ཀྱི་སྲས། སངས་རྒྱས་ཀུན་གྱི་སློབ་མ། སློབ་མའི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་དཔའ་ཚང་མ་སོང་བའི་སང་ན་འོ་དོ་ལ་རྒྱལ་བ་སངས་རྒྱས་རྣམས་ཀྱི་སྲས་སུ་གྱུར་པ། འོ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ན་འོ་དེ་ཟེར་ནོ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། ཨ་ནི། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་ཟེར། བརྩོན་པ་དྲག་པོས་ཟེར་དེ་རྒྱལ་སྲས་ཀྱི་སྡོམ་པ་དང་ཚུལ་ཁྲིམས་ཚང་མ། བརྩོན་པ་ཟེར་ན་བརྩོན་འགྲུས་ཟེར་ནོ། དེ་ནི་བརྩོན་འགྲུས་ཤུགས་དྲག་པོའི་སྒོ་ནས་སློབ་ནི་མ་གཏོགས་ཡོང་བ་མ་ནོ་ཟེར་ནོ། ཡ། ད་དེ་ནི་ད་དེ་ཚུལ་ཁྲིམས་ཧོར་པོ་ནོ། ད་དེ་ནི་མ། རྒྱལ་སྲས་བྱང་ཆུབ་སེམས་དཔའི་ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བསླབ་དགོས་ཤེས་ཅན་ཅི་དགོས་ཟེར་ན། དེ་ནི་བྱང་སེམས་ཀྱི་འཇུག་སྡོམ་ཟེར་མཁན་དེ་ལེན་དགོས་ནོ། དེ་ཅི་ཞུ་ཧ་པས་འཇུག་སྡོམ་ཟེར་མཁན་དེ་ལེན་ནས། འཇུག་སྡོམ་ལེན་ཚར་རེ་མཇུག་ལ། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་དེ་ནི་བསླབ་དགོས་ཤེས་གང་ག་སྦྱང་དགོས་ཤེས་གང་ག་ཧང་སྦྱང་དགོས་དེ་ནོ་ཟེར་ནོ། འོ་དོ་ལ་ཅི་དགོས་ཟེར་ན། དེ་ནི་ད་འགངས་ཆེ་ཞིག་དེ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་ཅི་ཡོད་པ། དེ་ནི་བསྡུ་བ་བཞིའི་ཉམས་ལེན་ཟེར་ཅི་ཡོད་པ། ཡ། ད་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་ན་ཅི་ཟེར་ནོ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་རེ་མཇུག་ལ། གཞན་ལ་ཡང་སྦྱིན་པ་བཏང་བ་ལ་བསླབ་དགོས་ཤེས། གཞན་གྱི་དོན་དུ་ཚུལ་ཁྲིམས་སྲུང་བ་ལ་བསླབ་དགོས་ཤེས། དེ་ཅི་སོང་ཚར། ཚུལ་ཁྲིམས་སྲུང་བ་ལ་བསླབ་དགོས་ཤེས། སྦྱིན་པ་ཚུལ་ཁྲིམས། དེ་ནས་བཟོད་པ་སྒོམ་དགོས་ཤེས། དེ་ནས་སེམས་ཅན་གྱི་དོན་དུ་དེ་ནས་ཆོས་དང་དཀའ་སྤྱད་རྟེན་འབྲེལ་ལ་བརྩོན་འགྲུས་བྱེད་དགོས་ཤེས། འོ་ཡ། དེ་ནས་ད་ཏིང་ངེ་འཛིན་དང་དེ་ཚོ་སྒོམ་དགོས་ཤེས། བསམ་གཏན་སྙོམས་འཇུག་ཟེར་ནོ་པ། ཏིང་ངེ་འཛིན་སྒོམ་དགོས་ཤེས། འོ་དེ་ག་ནང་བཞིན་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་འོ་དེ་ཚོ་ལ་བསླབ་དགོས་ཤེས། འོ་དེ་ལ་ཅི་ཟེར་ནོ་ཟེར་ན། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་བསླབ་དགོས་ཟེར་ནོ་ཟེར་ནོ། ཡ། འོ་དེ་དྲུག་ཡོད་ག་ད་དྲུག་ནང་ནས་དང་པོ་སྦྱིན་པ་ཟེར་ན་ག་ཟུག་ཟེར་ནོ་ཟེར། ད་དེ་དོན་དག་པོ་ཧ་གོ་བས། སྦྱིན་པ་སྦྱིན་པ་ཟེར་ན། འོ་སྦྱིན་པ་ཟེར་མཁན་པོ་སྤྱིར་བཏང་ནི་དེ་ནས་ཧང་ཅ་ནོར་ཅ་ལག་ཅིག་ཡིན་ན་ཡིན་ནོ། ས་ཞིང་ཅིག་ཡིན་ན་ཡིན་ནོ། དེ་ནས་ད་བེ་ནེ་ཡིན་ན་ཡིན་ནོ། ཅི་དང་ཅི་ཅིག་ཡིན་ན་ཡང་དེ་ནས་གཞན་ལ་གཏོང་བའི་སེམས་པ། བཏང་འོ་སྙམ་པའི་སེམས་པ་དེ་ལ་སྦྱིན་པ་དངོས་གནས་འོ་གཏོང་བའི་སེམས་པ་དེ་བཞག་དགོས་ནོ། གཏོང་བའི་བསམ་བློ། དེ་ནས་ཅ་ལག་དང་བེ་ནེ་དང་དེ་ཚང་མ་སྦྱིན་པ་བཏང་བྱེད་བྱས་ནས་རྫས་དེ་ཡིན་ནོ་མ་ནི། སྦྱིན་པ་དངོས་གནས་འོ་གཏོང་བའི་སེམས་པ་དེ་ལ་སྦྱིན་པ་ཟེར་ནོ། དེ་ནས་བཏང་བྱེད་བྱེད་དགོས་ལ་སྦྱིན་པའི་རྫས་ཟེར་ནོ། ཡ། སྦྱིན་པའི་རྫས། འོ་དེ་སོང་པས་ད། སྦྱིན་པ་བཏང་སའི་ཡུལ་དེ་ལ་ད་འདྲ་མི་འདྲ་མང་པོ་ཡོང་ནོ་ཡ། སྦྱིན་པ་བཏང་སའི་ཡུལ་ལ། ཡ་གོང་མ་ལ་མཆོད་པའི་ཚུལ་དུ་ཕུལ་ནས་སྦྱིན་པ་ཕུལ་ཅི་ཡང་ཡོད་ག། དེ་ནས་མར་ངན་སློང་ལ་དེ་ནས་སློང་མཁན་ཀུན་ལ་དེ་ནས་སྦྱིན་པ་བཏང་ཅི་ཡང་ཡོད་ག། ད་ཅི་དང་ཅི་ཞིག་ཡིན་ན་དེ་ཚོ་མང་པོ་ནོ་གི། ཨོ། སྦྱིན་པ་ལ་དེ་ནས་ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། དེ་ནས་གསུམ་ཡོད་ག། ད་ཆོས་ཀྱི་སྦྱིན་པ་ཟེར་ན་ཅི་ཟེར་ཟེར་ན། ཆོས་ཀྱི་སྦྱིན་པ་བཏང་བྱས་ལ། ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་ནོ་གསུངས་འདུག་པ། ཆོས་ཀྱི་སྦྱིན་པ་ཟེར་མཁན་དེ་ད་སོ་སོས་ཆོས་ཀྱི་དོན་དག་ཤེས་མཁན་ཙམ་ཞིག་ཤེས་ན་སོ་སོ་ཆོས་ཀྱི་དོན་དག་ཤེས་མཁན་པོ་མི་གཞན་དག་ཡ་སུ་ཞིག་དེ་ནས་ཆོས་ཉན་འདོད་ཡོད། ཆོས་ལ་བསླབ་འདོད་ཡོད། ཆོས་ལ་དད་པ་ཡོད། འོ་དེ་མི་ཀུན་ལ་དེ་ནས་ཆོས་དེ་ཀུན་སློང་བཟང་པོའི་སྒོ་ནས་བཤད་ན། དེ་བོ་ལ་ཅི་ཟེར་ནོ་ཟེར་ན། ཆོས་ཀྱི་སྦྱིན་པ་ཞུས་ནོ། ཆོས་ཀྱི་སྦྱིན་པ། འོ་ཡ། ཡིན་གཅིག་མིན་གཅིག་སྦྱིན་པ་བཏང་ལ་ཅིག་ཅ་ལག་བཙོ་སའི་དང་དེ་ནས་བཙོ་སའི་དེ་ཚོ་རྡོག་རྡོག་ཅིག་བཏང་བྱས་ཡིན་གཅིག་མིན་གཅིག་དགོས་རེད་མ། ཆོས་ཀྱི་སྦྱིན་པ། འོ་ཆོས་ཀྱི་སྦྱིན་པ་དེ་དཔེ་སྦྱིན་པའི་ནང་ནས་ཡ་ལས་ང་ཆེ། ཡིན་སྟངས་ཀྱི་ཅི་ཟེར་ན་ཁོ་ཆོས་བཤད་པ་ལ་བརྟེན་ནས། དེ་ནས་ཁོའི་སེམས་རྒྱུད་ལ་མ་ཆོས་ཀྱི་བག་ཆགས་མང་པོ་བོར་ཏེ་དེ་ནས་སྐྱེ་བ་ནས་སྐྱེ་བ་ལ་ཕན་ཐོགས་ཤིག་དེ་ཟུག་གྲུབ་ཐུབ་པ་དེ་བོ་སོང་པའི་ས་ན་ཆོས་ཀྱི་སྦྱིན་པ་དེ་མ་ཁག་ཅན་དང་མཆོག་ཏུ་གྱུར་པ་ཆགས་པ། འོ་ཡ། འོ་དེ་ཆོས་ཀྱི་སྦྱིན་པ་ཞུས་ནོ། གཉིས་པ་ལ་ཟང་ཟིང་གི་སྦྱིན་པ། ཟང་ཟིང་གི་སྦྱིན་པ་ཟེར་ན་ད་དེ་ག་ནོ་ཧ་དེ་རིང་གི་འདུག་ཅི་དཔེ་ནས་སྦྱིན་པ་བཏང་ན་ཡིན་ནོ། དེ་ག་ཚོ་སེ་ནོར་ཅ་ལག་སྦྱིན་པ་བཏང་ན་ཡིན་ནོ། དེ་ག་ཚོ་སེ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ཅི་དང་ཅི་ཞིག་གཞན་ལ་ཡ་སྦྱིན་པ་བཏང་བྱས་དེ་ལ་ཅི་ཟེར་ན་ཟང་ཟིང་གི་སྦྱིན་པ། ནོར་ཟང་ང་ཟིང་ངེ་འོ་དུ་སོ། འོ་ཡ། དེ་ནོ། ད་གཅིག་ལ་ཅི་ཟེར་ནོ་ཟེར་ན་མི་འཇིགས་པའི་སྦྱིན་པ་ཟེར་ནོ། མི་འཇིགས་པའི་སྦྱིན་པ་ཟེར་མཁན་དེ། གཞན་ལ་ཡ་སྲོག་དང་དེ་འདྲའི་ཤི་ཅེས་དང་དེ་འདྲའི་འཇིགས་སྣང་ཡོད་རྒྱུ་ལ་དེ་ཀུན་ནི་སྲོག་པོ་སྐྱོབ་ཐུབ་ན་འོ་དོ་ལ་ཅི་ཟེར་ནོ་ཟེར་ན་དེ་ནི་མི་འཇིགས་པའི་སྦྱིན་པ་ཟེར། འོ་ཡ། ཁོའི་སྲོག་ལ་བར་ཆད་མེད་པར་སྐྱོབ་ཐུབ་པ་དེ་མི་འཇིགས་པའི་སྦྱིན་པ་ཟེར། སོང་པའི་ས་ན་ད་འུ་ཚོ་དེ་ནས་བྱང་ཆུབ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བསམ་བློ་སྐྱེས་པ་ཙམ་ཡང་འགྲིག་གི་མ། འོ་ཡི་སྦྱིན་པ་ཀུན་ལ་ལག་ལེན་ཚུལ་བཞིན་དུ་བསྟར་དགོས་དེ་ནོ་ཟེར་ནོ། ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་མཇུག་ལ། སྦྱིན་པ་གསུམ་འདུག་བ། འོ་དེ་ནང་ནས་ད། ཆོས་ཀྱི་སྦྱིན་པ་མཆོག་ཟེར་ན་རྒྱ་ལ་ཡིན་ཅེས་ག་ཟུག་གསུངས་འདུག་པ་ཟེར་ན། དཔེར་ན། རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན། རྗེ་བཙུན་མི་ལ་ལ་ནོར་ཅ་ལག་རྒྱུ་ཅ་ལག་ཅི་གང་མེད་ག་པས། དེ་ནས་སྐུ་ཚེའི་ནང་ལ་ལོ་མང་པོ་བྲག་ཕུག་སྟོང་པ་རྐྱང་རྐྱང་ལ་དེ་ནས་ཉམས་ལེན་མཛད་དེ་བཞུགས་ཧ། ནོར་ཅ་ལག་སྦྱིན་པ་བཏང་རྒྱུ་ཡོད་ཅེས་པོར་ཁོང་རང་དེ་ནས་འདོན་དང་འདོན་གྱི་ཡང་དཔེ་དེ་ཧའུ་ཟུ་ཟེར་དེ་ནས་ཁོ་ལག་དང་དེ་འདྲ་མི་འདྲ་མི་འདྲ་བཟོ་བཅོས་བཟོས་བཏང་རྒྱུ་དེ་ཚོ་མེད་ག་བར་བར་ལ་དཔེ་ཕེབས་ཀུན་ཆད་དེ་དེ་ནས་རི་ག་དེ་རི་ག་ཚང་མ་ནས་དེ་ནས་སྔོ་ཚལ་འོ་དེ་ཚང་མ་ཁྱོངས་ཏེ་བཙོས་ཏེ་སྔོ་ཚལ་ཁོ་རང་ཆུ་ཡིས་བཙོས་ཏེ་དེ་ཚོ་འདོན་ཏེ་མང་པོ་བཞུགས་ཧ། འོ་ཡ། བཞུགས་པའི་སང་ན། ད་ཐ་མ་དེ་ནས་རྗེ་བཙུན་མི་ལས་ཅི་མོལ་ཧ་ཟེར་ན། ནོར་ཟང་ཟིང་གི་སྦྱིན་པ་ང་ལ་མེད། ཕ་བླ་མའི་མཆོད་པ་སྒྲུབ་པས་འཇལ་ཟེར་དེ་མོལ་འདུག་པ། ནོར་ཟང་ཟིང་གི་སྦྱིན་པ་བཏང་ལ་ང་མེད་ཟེར་མོལ་ལ། ཡིན་ན་ཡང་ཕ་བླ་མའི་མཆོད་པ་སྒྲུབ་པས་འཇལ་ཟེར་དུས། ཁོང་རང་བླ་མ་མར་པ་ནོ་བས་ནས་བླ་མ་མར་པས་ཅི་གསུང་བཀའ་བཞིན་སྒྲུབ། བླ་མ་ཚུལ་བཞིན་དུ་བསྟེན་ནས་མཉེས་པར་བྱས་པའི་སང་ན། ད་ཕ་བླ་མ་ལ་ངས་མཆོད་པ་ཕུལ་ཡིན། མཆོད་པ་དེ་ཅི་ཕུལ་ཡིན་ཟེར་ན། སྒྲུབ་པས་ཕ་བླ་མའི་མཆོད་པ་སྒྲུབ་པས་འཇལ། སྒྲུབ་པ་ཉམས་ལེན་ཚུལ་བཞིན་དུ་བྱས་ནས་དེ་ནས་བླ་མ་ཐུགས་དགྱེས་པར་བྱས་པ་ཡིན། འོ་དེ་བླ་མ་ཐུགས་དགྱེས་པར་བྱས་ཧན་དེ་ངས་བླ་མ་ལ་སྒྲུབ་པའི་མཆོད་པ་ཡིན། འོ་དེ་ཚོ་མོལ་འདུག་པ་ཡི་དེ་ཡིན་ཐག་ཆོད་དང་ཡིན་ན་པས། བསམ་གྱིས་མི་ཁྱབ་པ། ཨོ་ད་དེ་འདི་གི་དེ་ག་ནང་བཞིན་ད་རྗེ་བཙུན་མི་ལ་གི་དེ་ནས་མཇུག་ལ་དེ་ནས་སེམས་ཅན་མང་པོ་ལ་དེ་ནས་ཆོས་སྟོན། དེ་ནས་སློབ་མ་མང་པོ་ཆགས། འོ་དེ་ཚང་མ་ཅི་ནོ་ཟེར་ན་དེ་ནས་ཆོས་ཀྱི་སྦྱིན་པ་སོང་དུ་ནོ། རྗེ་བཙུན་གྱི་ཆོས་ཀྱི་སྦྱིན་པ་ཡང་ས་ལྷག་མ་ནི་ནོར་དང་དེ་ཚོ་ཅང་མེད་ག་སྔོན་ལ། འོ་ཡ། ནོར་མེད་པའི་སང་ན་ཉི་མ་གཅིག་རྗེ་བཙུན་མི་ལའི་བཞུགས་ས་ལ་རྐུན་མ་ཡོང་བ་ཟེར་ནོ། རྐུན་མ་ཡོང་བའི་སང་ན། ཅ་ལག་ཡོད་མེད་ག་དེ་ཁྱེར་ལང་ཅང་། འོ་ཡ། དེ་རྐུན་མ་ལ་ཅི་མོལ་ལ་ཟེར་ན། རྐུན་མ་མཚན་ལ་ཡོང་ཡིན་ག་པས། མཚན་ལ་ཡོང་བའི་སང་ན་རྗེ་བཙུན་མི་ལ་གིས་ངའི་སྙིང་པོ་བཙལ་ནས་ཅ་ལག་རྙེད་ལ་མེད། ད་ཁྱོད་རང་ཚོ་དེ་ནི་མཚན་ལ་ཡོང་དང་ངའི་མདུན་ལ་ཅ་ལག་བཞག་ལ་ཅི་ཐོབ་ཀྱང་ཅང་ཐོབ་ཀྱི་མེད་ག་ཟེར་དེ་མོ་ལ། འོ་དུ་ཟུར་ནོ། ཡ། ད་ལྟོ་ལྟ་ས་ཅི་ནོ་ག་རེ། སྦྱིན་པའི་ཧོར། ད་དེ་སྦྱིན་པའི་ཧོར་ལ་ད་རུང་དཔེ་དེ་ཕེ་ར་ཤ་ནས་ཕེ་ར་མང་པོ་ཡོད་ག། སྦྱིན་པ་བཏང་སའི་ཡུལ་དེ་ག་ཟུག་ག་ཟུག་ཞིག་དགོས་དེ་ནོ། ཡ་ཡུལ་མཆོག་ཏུ་གྱུར་པ་ལ་སྦྱིན་པ་ཕུལ་ཆེད་ལ་ཅི་དགོས་དེ་ནོ་ཟེར་ན། ད་ས་སོ་སོའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྦྱིན་པ་ཕུལ་ཆེད། སངས་རྒྱས་ལ་མཆོད་པ་ཕུལ་ཆེད། དེ་ག་ནང་བཞིན་སོ་སོ་ལ་དེ་ནས་ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ལ་མཆོད་པ་ཕུལ་ཆེད། འོ་དེ་ག་ནང་བཞིན་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་དང་དེ་ཚང་མ་མཆོད་པ་ཕུལ་ཆེད། འོ་ད་དེ་ལས་གཞན་དེ་ནས་ད་སོ་སོའི་དེ་ནས་ཚེ་འདི་ལ་དེ་ནས་བཀའ་དྲིན་ཆེ་ཤོས་སོ་སོའི་ཨ་ཕ་དང་ཨ་མ་ཕ་མ་གཉིས་ལ་དེ་ནས་ནོར་ཅ་ལག་དང་ཞབས་ཕྱི་ཞུ་ཡ་དང་དེ་ཚང་མ་ཅི་དང་ཅི་ཞིག་ཡིན་ན་དེ་མཆོད་བྱེད། འོ་དེ་ག་ནང་བཞིན་སེམས་ཅན་ཉམ་ཐག་པ་ཟུར་མོ་ཡོང་བསྡད་མཁན་ནད་ན་ཚ་ཤུགས་དྲག་ཡོད་བསྡད་མཁན་ཡ་དོ་ཅོ་མཁན་མེད་མཁན་དང་དེ་འདྲ་ལ་དེ་ནས་ཡ་དོ་ཅོ་བྱེད། འོ་དེ་སྦྱིན་པ་ཟེར་ནས་འོ་དེ་ཚང་མ་ནང་ད། སློབ་དཔོན་དབྱིག་གཉེན་གྱིས་དེ་ནས་མཛོད་རྩ་བར་གསུངས་འདུག་ག། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་སྨྲ་ལ། ཞི་བདེ་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། དེ་ནས་བྱུང་ན་འཕགས་པ་དང་དེ་ཚོ་གལ་ཏེ་མ་ཡིན་ན་ཡང་སོ་སོའི་ཕ་མ་དང་། འཕགས་པ་མིན་ཡང་ཕ་མ་དང་ནད་པ་དང་ཟུར་མོ་ཡོང་བསྡད་མཁན་ན་བསྡད་མཁན་ནད་པ་ཉམ་ཐག་པ། ནད་པ་དང་ནི་ཆོས་སྨྲ་ཟེར་ཆོས་སྨྲ་ཟེར་སོ་སོ་ལ་ཆོས་སྨྲ་མཁན་ཨ་ནི་ཡོང་ནོ་པའི་ཆོས་བཤད་མཁན་འོ་དེ་དེ་ཀུན་ལ་དང་། ནད་པ་དང་ནི་ཆོས་སྨྲ་དང་། ཞི་བདེ་བྱང་ཆུབ་སེམས་དཔའ་ལ། སྐྱེ་བ་ཐ་མའི་བྱང་ཆུབ་སེམས་དཔའ་ཟེར་ད་ཁོ་སྐྱེ་བ་གཅིག་དེ་མཇུག་དེ་ལ་ཁོ་སངས་རྒྱས་ཆོག་ཆོག་ཡོད་མཁན་བྱང་ཆུབ་སེམས་དཔའ་ཞུ་གོ། འོ་དོ་ལ་ཞི་བདེ་བྱང་ཆུབ་སེམས་དཔའ་ཟེར་ནོ། འོ་དེ་ཀུན་ལ་དེ་ནས་ཡོན་ཕུལ་མཆོད་པ་ཕུལ། སྦྱིན་པ་ཕུལ་ན་དེ་ནས་སྦྱིན་པའི་ཡུལ་གྱི་ནང་ནས་མཆོག་ཏུ་གྱུར་པ་ནོ་ཟེར་ན་དཔེ་བསོད་ནམས་དེ་ནས་རྒྱ་ཆེན་མོ་བསགས་བྱས་དགེ་བ་རྒྱ་ཆེན་མོ་བསགས་བྱས་འོ་དུ་ཟུག་ཡོང་པ། ད་མ་བསམ་བློ་བཏང་ན་དེ་ནས་དཔེ་སློང་མཁན་ཉམ་ཐག་པ། མ་ནི་མེད་མཁན་བསམ་མཁན་སློང་མཁན་འོ་དུ་ཟུག་ལ་གང་ཧ་མོ་པར་དོ་གའོ་ལ་མང་ཡོད་འོ་དོ་ལ་སྦྱིན་པ་བཏང་དགོས་ནོ། ཧ་ཡོད་ཟེར་རེ་མེད་རེ་དུས་རྒྱུན་ནི་ཅི་ལུ་ག་རེ། མི་ཕྱུག་པོ་དེ་ཅི་གཏོང་བཏང་སོང་ན་དེ་རྒྱ་མཚོ་དེ་ནི་ག་རེ། ཅི་ཅི་ཆུ་ཐིགས་ཅི་ཅི་ན་མ་བཏང་དེ་ནོ་ཟེར་ཧན་ཚོ་ཟེར་དེ་ཟེར་ཤེས་ཕེ་ཡོད་ག་ཕོ་དོ་ཀུན་ཕེ་ཀུན་ཏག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 ་ཡིན་ནོ་གོ། འོ་དུ་ཟུག་ནོ་ད་སྦྱིན་པ་བཏང་སའི་ཡུལ་དུ་ཟུག་དུ་ཟུག་ལ་ཕུལ་ན་དེ་ནི་རྒྱལ་ལོ་ག་དེ་ནི་དགེ་འདུན་ལ་ཕུལ་ཆེ། འོ་དེ་ཚང་མ་སྦྱིན་པ་ཕུལ་ཡུལ་མཆོག་ཏུ་གྱུར་པ་ནོ། ཡང་སྦྱིན་པ་བཏང་ཡོད་ལ་ངས་ད་ས་སྦྱིན་པ་བཏང་ནས་ཚེ་འདི་ལ་ང་ལོངས་སྤྱོད་བྱུང་ན་བསམ་མཁན་ཚོ་ཟེར་ན་ངས་སྦྱིན་པ་བཏང་ནས་སྐྱེ་བ་རྟིང་མ་ལ་ང་ཕྱུག་པོ་ཡོང་ན་བསམ་ནས་དེ་བསམ་བློ་ཚང་མ་བསམ་བློ་རྒྱལ་ལ་མ་ནོ། དེ་བཏང་དགོས་ལ་མ་ནོ་ཁོ་བསམ་བློ་མ་བཏང་ན་སྐྱེ་བ་ཕྱི་མ་མི་གལ་ཏེ་མི་ལ་སྐྱེས་སོང་ན་ཁོ་ཕྱུག་པོ་རང་བཞིན་གྱིས་ཡོང་ནོ་དེ་བསམ་བློ་བཏང་དགོས་ལ་མ་ནོ། དེ་བསམ་བློ་བཏང་ན་རྣམ་སྨིན་ལ་རེ་བ་ཟེར་མཁན་དེ་ལངས་སོང་དེ་ནོ། ད་ཅིའི་དོན་དག་ལ་བཏང་ཟེར་ན། སྦྱིན་པ་བཏང་ཆོག་དེ་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་སྒྲུབ་ཅེས་སྒྲུབ་ཐུབ་མཁན་གྱི་སངས་རྒྱས་གོ་འཕང་ཟེར་མཁན་གྱི་འདུག་འོ་དེ་ཐོབ་པར་ཤོག་དེ་ཐོབ་ཅེས་ཕི་ངས་དེ་ནས་གཞན་ལ་ཡང་སྦྱིན་པ་བཏང་ཡོད་ཟེར་བསམ་བློ་དེ་རྒྱལ་ལ་འོ་དེ་གསལ་དགོས་དེ་ནོ། འོ་ཡ། རྣམ་སྨིན་ལ་རེ་བ་བརྒྱབ་ན་འགྲིག་གི་མ་ནོ། རྣམ་སྨིན་རང་ཤུགས་ཀྱིས་ཡོང་ན་རེ་བ་བརྒྱབ་དགོས་དེ་མ་ནོ། དཔེར་ན་ཧང་དེ་ནས་ཞིང་ཁའི་ནང་ལ་ནས་བཏབ་ན་སྲན་མ་བཏབ་ན་གྲོ་བཏབ་ན་ཅི་བཏབ་ན་དོ་ཅི་ཕི་བཏབ་དེ་ནོ་ཟེར་ན་ནས་བུ་རྒྱལ་ལ་ཡོང་ན་སྲན་མ་རྒྱལ་ལ་ཡོང་ན་གྲོ་རྒྱལ་ལ་ཡོང་ན་བསམ་བཏབ་དེ་ནོ་མ་ནི་དེ་ཕུག་མ་རྒྱལ་ལ་ཡོང་ན་བསམ་བཏབ་དེ་མ་ནོ། སོང་པ་སང་ན་ཁོ་ནས་བུ་རྒྱལ་ལ་ཡོང་རེ་བ་བརྒྱབ་བཏབ་པ་སང་ན་ཕུག་མ་རང་ཤུགས་ཀྱིས་ཡོང་ནོ། འོ་དེ་ག་ཚོ་ཟེར་ནོར་ལོངས་སྤྱོད་རྟིང་མ་ནོར་ལོངས་སྤྱོད་ཕུག་མ་སོ་ཟེར་ནོ། ཕུག་མ་རང་ཤུགས་ཡོང་བ་དང་ཙོགས་སེ་ནོ་ཟེར་ནོ་ཁོ་རང་ཤུགས་ཡོང་གི་ནོ། འོ་ཡ་ད་དེ་ཅི་ནོ་ཟེར་ན་སྦྱིན་པའི་ཧོར་བོ་ཞུས་ནོ། སྦྱིན་པའི་ཧོར་བོ། ད་ཚུལ་ཁྲིམས་ཧོར་ད་ཅི་རྩིས་པའི་ཞིག་ཞུས་ཧ་ཡ་ད་ཡང་རྩིས་པའི་ཞིག་ཞུས་བཏང་ན་ག་རེ་ད། ཚུལ་ཁྲིམས་པོ་དེ་ཅི་ཞུས་སོང་ད་ད་ས་ཡི་ཚུལ་ཁྲིམས་པོ་དེ་ནས་ཅི་ཟེར་ན་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ད་བྱང་ཆུབ་ཀྱི་སེམས་དཔའི་ཚུལ་ཁྲིམས་སྲུང་ཡ་དེ་དེ་ལས་ཀྱང་དེ་ནས་ཚུལ་ཁྲིམས་དེ་སྲུང་ཁ་ལས་ཁག་པོ་ཞུ་བ། སྲུང་སོང་ན་ནི་དཔེ་བསོད་ནམས་རྒྱ་ཆེན་པོ་བསགས་ཅེས་དགེ་བ་དཔག་ཏུ་མེད་པ་བསགས་ཅེས་འོ་དེ་ཚོ་ཡོང་བ། ད་དེ་ན་ནི་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བསམ་བློ་དེ་སྐྱེས་ཚར་རེ་མཇུག་ལ། སྡོམ་པ་དེ་བླངས་ཚར་རེ་མཇུག་ལ། ད་རང་གཅེས་འཛིན་གྱི་བློ་དེ་དཔེ་བསམ་བློ་མང་པོ་བཏང་ཤུགས་ཆུང་རུ་ཆུང་རུ་ཆུང་རུ་བཏང་རྗེས་ ད་བྱང་སེམས་ཀྱི་ཚུལ་ཁྲིམས་ནང་ནས་ད་ཡོད་ན་མེད་ན་ཆགས་ནོ། རང་གཅེས་འཛིན་གྱི་བློ་ཟེར་ན་ཅི་ཟེར་ནོ་ཟེར་ན། ཨ་ཧོ་ཚང་མ་དེ་ནི་སྔ་ཐོག་ལངས་པ་ནས་ཕྱི་ཐོག་མིག་བཙུམ་བཙུམ་བར་དུ་བསམ་བློ་ཅི་དགོས་ཟེར་ན། སོ་སོ་གཅིག་པུའི་དོན་དག་བསམ་བློ་ཅོ་ཅོའི་བསམ་བློས་མ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཤིག་སྒྲུབ་ཅེས་བསམ་བློས་མ་ནི་འཁོར་མ་ནོ། གཞན་གཅེས་འཛིན། སེམས་ཅན་ཐམས་ཅད་ལ་བདེ་བ་བྱུང་ན་སྡུག་བསྔལ་མ་བྱུང་ན་འོ་དེ་ཚོ་བསམ་བློ་འཁོར་ཆེད་ལ་གཞན་གཅེས་འཛིན། གཞན་ལ་ཡང་ཕན་ཐོགས་ཡོང་ཆེད་གཞན་ལ་སྐྱིད་པོ་ཡོང་ཆེད་བསམ་བློ་བཏང་ན་དོ་ལ་གཞན་གཅེས་འཛིན་ཟེར་ནོ། རང་གཅེས་འཛིན་ཟེར་ན་སོ་སོ་གཅིག་པོ། གལ་ཏེ་དེ་ནི་ཡང་བསམ་བློ་བཏང་ན་སོ་སོའི་དེ་ནི་གཉེན་ཉེ་འབྲེལ་དེ་ཟུག་ཞིག་ལ་ད་སྐྱིད་པོ་རེ་བྱུང་ན་ཧ་མོ་པར་དུ་རེ་མ་བྱུང་ན་སྙམ། བསམ་བློ་ཕུ་ཚུ་དོག་པོ་ཞིག་མིན་ན་ཧ་བ་མ་ནི་འཁོར་ཡིན་མ་སྔ་ཐོག་ནས་ཕི་ཐོག་ཚུགས་པ། དཔེ་བསམ་བློ་ཆུང་ཆུང་། ཨོ་དེ་ཚོ་ནོ། དེ་བས་སོང་པས་དེ་བསམ་བློ་ཆུང་ཆུང་ཚང་མ་ད། རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་མཁན་ཡིན་ན། དེ་བསམ་བློ་ཆུང་ཆུང་ཚང་མ་བཏང་ཆོག་གི་མ་ནོ་ཟེར་ནོ། བཏང་ན་དེ་ནི་ཅི་དགོས་ཟེར་ན། རང་གཅེས་འཛིན་གྱི་བསམ་བློ་བཏང་ན་སྡིག་པ་ཡོད་པ་བྱང་སེམས་ཀྱི་སྡོམ་པ་དང་འགལ་བས། ཨོ་དེ་ཚོ་ནོ། ཨོ་དེ་སོང་པས་ད་ཙམ་ཞིག་དེ་ནས་གཞན་གཅེས་པར་འཛིན་པས་གཞན་ལ་སྐྱིད་པོ་ཡོང་ཞིང་གཞན་ལ་ཕན་ཐོགས་སྒྲུབ་ཀྱི་བསམ་བློ་དེ་ཙམ་ཞིག་རྒྱ་ཆེ་ཡོད་ན་དེ་ཚོད་ཀྱིས་དེ་ནས་བསོད་ནམས་ཆེ་དགེ་བ་མང་བསགས་ཐུབ་པ། ཨོ་དེ་ཚོ་ནོ། དོ་ལ་གཞན་གཅེས་འཛིན། ཨོ་དེ་བསམ་བློ་དེ་ད་ཅི་ཆགས་ནོ་ཟེར་ན་ཁག་ཆེ་ཤོས་ཅིག་ཆགས་ནོ། ད་བྱང་སེམས་ཀྱི་དེ་ནས་ཚུལ་ཁྲིམས་ནང་ནས། ཨོ་ཡ། དེ་ནས་དཔེ་སྔ་ཐོག་ལངས་ཏེ་དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། སྐྱོར་མཁན་ད་མང་པོ་ནོ། དཔེ་རྒྱལ་ལ་ནོ། ཚིག་ཁོ་རང་སྐྱོར་རེ་ཙམ་གྱིས་དེ་ནས་ནུས་པ་ཆེན་པོ་བསོད་ནམས་ཆེན་པོ་ཡོད་ག། ཡིན་ནའང་ཚིག་དེ་ནི་བསྟན་པའི་དོན་དག་དེ་ག་རེ་ཟེར་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གྱི་མི་འདུག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་སྒྲུབ་ཐུབ་མཁན་གྱི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་ཤོག་ཟེར་འོ་དེ་ཟེར་གྱི་ནོ། འོ་དེ་ཚོ་ནོ། ད་དེ་ཚོ་སྐྱོར་ཏེ་བསམ་བློ་བཏང་རྗེས་དང་། དེ་ཡང་ཙམ་མི་དུས་ཀུན་ནི་སྐྱོར་མེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དཔེ་དེ་ཀུ་ཅོ་བཏང་རེ་ཞོག་ཡང་ཅོག་རྣམས་རེད། ད་ཀུ་ཅོ་བཏང་ན་ནོ་མ་བཏང་ན་ནོ། དོན་དག་གུ་ལ་དེ། ཚིག་པའི་དོན་དག་པོ་ཅི་བསྟན་ཏེ་ནོ་ཟེར། བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དཔེ་དེ་རིན་པོ་ཆེ་རེད། རིན་པོ་ཆེ་ཡིན་ན་ཡིན་ནོ། རིན་པོ་ཆེ་ནི་རིན་པོ་ཆེ་ནང་ནི་ཡོད་ན་མེད་ན་ཡིན་ནོ། རིན་པོ་ཆེ་ཟེར་མཁན་དེ་སྤྱིར་བཏང་རིན་ཐང་ཆེན་པོ་ཡིན་པའི་ཆ་ནས་རིན་པོ་ཆེ་ཟེར་ཟེར་ནོ། སོང་པ་སང་ན་དེ་ནི་བྱང་ཆུབ་ཀྱི་སེམས་ལ་རིན་ཐང་ཆེ་ཞིག་ཡོད་མེད་ག། འོ་དེ་སོང་པས་བྱང་ཆུབ་སེམས་མཆོག་རིན་པོ་ཆེ། རིན་པོ་ཆེ་ཡིན་ཐག་ཆོད་ཡིན་ནོ། མ་སྐྱེས་པ་རྣམས་སྐྱེས་པ་དང་ཟེར། ད་ཧང་ད་ས་ཧང་ཚང་མའི་ཡུལ་ལ་སྐྱེས་ཏེ་མེད་ག། མ་སྐྱེས་པ་ནོ། འོ་དེ་མ་སྐྱེས་པ་སྐྱེ་བ་ཞིག་ཡོང་བར་བྱོས་རོགས་བྱེད། གལ་ཏེ་ཡུལ་ལ་སྐྱེས་ཚར་ཡོད་ན་སྐྱེས་ཚར་བ་དེ་སྐྱེས་པ་དེ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། འོ་དེ་ཚིག་གི་དོན་དག་པོ་དེ་ནོ། དེ་སོང་པས་དེ་ཟུག་བྲིས། དེ་ནས་ཁ་ནས་ཤོར་ཏེ་སྨོན་ལམ་དང་བསམ་བློ་ཙི་པི་ཞིག་བཏང་ན། དེ་ནས་ཅིག་ནུས་པ་ཆེན་པོ་ཡོད་པ། ད་ཚེ་འདི་ལ་དེ་ནས་རྒྱ་ཆེ་ཆུང་ག་རེ་བྱུང་ན་མ་བྱུང་ན་དོན་དག་སེམས་ཀྱི་སྟེང་དུ་དེ་ནས་བག་ཆགས་མཐུག་པོ་ཞིག་བོར་བ་ད། གཞན་གཅེས་འཛིན་གྱི་བག་ཆགས་མཐུག་པོ་ཞིག། འོ་དེ་བོར་ན་དེ་ནས་སྐྱེ་བ་བརྒྱུད་དེ་བརྒྱུད་དེ་བརྒྱུད་དེ་དེ་ནས་བསམ་བློ་ཕུགས་རྒྱང་རིང་མོ་ཞིག་བཏང་རྗེས་དེ་ནས་བླ་ན་མེད་པའི་སངས་རྒྱས་གོ་འཕང་ཟེར་མཁན་དེ་ནམ་ཞིག་ནས་ཁོ་ཐོབ་ཀྱི་ཡོད་པ་ཐག་ཆོད་ཚར་རེད་ནོ། ཚང་མ་འབད་རྩོལ་བྱེད་མ་བྱེད་ཀྱི་མ་ནི། འོ་དེ་ཟུག་ནོ། ད་དེ་རིང་ཡེ་ག་དེ་ནས་བོར་ཞིན། ད་ཐོ་རེ་ད་རུང་ཡེ་རྒྱལ་སྲས་བྱང་ཆུབ་སེམས་དཔའི་དོན་དག་ལབ་ཚུལ་ལག་མ་ཡོད་པ་ད་རུང་། བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། དེ་ག་ནང་བཞིན་བསྡུ་བའི་དངོས་པོ་བཞི། འོ་དེ་ལ་དེ་ཚོ་དེ་ཚང་མ་བསམ་བློ་བཏང་སྟངས་ཙི་པི་ཙི་པི་ཞིག་དོན་དག་བསྡུས་བསྡུས་བསྡུས་བཞི་ཞིག་ཐོ་རེ་འོ་དོ་ལབ་ཀྱི་ཡིན་ཡ། ཚིག་གི་དོན་དག་ཚིག་པོ་དེ་རིང་ཡེ་ག་བྱེད། སེམས་ཙམ་སྐྱེས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པས། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ཨེ་ཚིག་དོན་དག་པོ་ཐོ་རེ་ཡང་ཞུ་ཆེད་འཇུག། དེ་ནི་ཚང་མ་ཨེ་རྒྱལ་ལ་ཉན་ཡོད་མ་ཁ་ཆེ་ཡིན་ནོ། བྱང་ཆུབ་སེམས་དཔའ་དེ་ཚོ་ག་ཟུག་ག་ཟུག་ཐུགས་བསམ་བཞེས་འདུག། ག་ཟུག་ག་ཟུག་ལག་ལེན་བསྟར་འདུག། འོ་དེ་ཚང་མས་ཕེ་རེ་ཟུར་ཆུང་ཆུང་ཅིག་བཏང་དེ་ནོ། དེ་རིང་ཧ་ད་རུང་མ་ནི་དེ་བྱང་ཆུབ་སེམས་དཔའི་ཡོན་ཏན་དང་བྱང་ཆུབ་སེམས་དཔའི་མཛད་པ་མཛད་སྟངས་སྐོར་ལ་ཕེ་ར་བཤད་དགོས་ན་ཕེ་ར་ཧའུ་ཙོ་ཅིག་བཤད་ན་བཤད་ཐུབ་ཀྱི་མེད་ག། འོ་དེ་དཔེ་མཛད་པ་རྒྱ་ཆེན་མོ། འོ་དེ་ཚོ་ནོ། དེ་ནས་ཚང་མ་འཇུ་ལེ་ཐུགས་རྗེ་ཆེ།